मेरे पीछे पीछे आता है। करो ना, करो ना, कुछ कुछ हमको छोड़ो ना, दूसरों को भी छोड़ो ना। སང་ཉིན་མཇལ་ཡོང་། ཨོ་ཡ། See you tomorrow. Tomorrow. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ག་རེ་ལབ་ན་ར། དེ་རིང་ཡང་ང་སི་ཀི་རེཊ་ཏིས་འདྲེར་ད་དེ་ནུ་ཨ་ཅེ་ལས་ཀ་ཚར་ར་ནི་ང་ཚོ་ག་རེ་བྱེད་རེད་དེ། ད་ངས་མ་ལ། ག་རེ་རེད། ཨ་ནི། དེ་ཨ་ཅེ་ལ་མོ། Cheers. ད་དེ་རིང་དམིགས་བསལ་ཅིག་ཀྲང་ཅི་ཀྲོ་ན་ལེ། ཀྲང་ཅི་ཀྲོ་ན་ལེ། ད་དེ་རིང་ང་ཚོ་བསྟན་འཇམ་གྱི་བར་ཐི་ཌེ་ལ་འགྲོ་ཡ་རེད། ཚེ་བརྟན་དང་ལ་མོ་ཚོ། ཌེ་ཀོ་རེ་ཤན་བྱེད་ག་འགྲོ་ཡ་རེད། ཨི་རེ་ནི་ཟེ་ཨི་རེ་མོ་རང་ཡང་ཅིག་འགྲོ། ལས་ཀ་ཚར་ནས་སླེབས་རེད། ང་ནང་ནས་སླེབས་ཡིན། ཨོ་དོག་པ་ཅོག་ཙོག་ཅིག་ཨ་ནི་ཕ་གི་ལ་ཌེ་ཀོ་རེ་ཊི་བྱེད་ག་འགྲོ་གི། ཨ་ནི་ཕ་གིར་སླེབས་ནས་ངས་ཡུ་ཊུབ་སྟོན་གི་སྟོན་གི་བྱས་ད། Cheers. མཚམས་མཚམས་སྐྲ་ཡག་པོ་དེ་ཅིག་ཕྱི་ཉིན་གྱི་སེ་ལོན་ལ་རེད། བསྟན་འཇམ་ཁོ་རང་ཡོད་ག་Decoration start. Now it's here. Decoration. This boy birthday tomorrow. བསྟན་འཇམ་སྐྲ་བསྟན་ད། ཨང་གེ་སྨ་རེ། ཁྱོད་ནོར་གེ། ཡ་ད་དེ། ཁྱེད་དང་པོ་སྤུ་ཡ་དེ་ཞ་ཡི་ཉན་པ། ཏན་ཏན་ཏན། ད་དེ། ཀ་ལར་སྔོན་པོ་སྙིང་རྗེ་མོ་ཞིག་འདུག 14 now. ད་ཌེ་ཀོ་རེ་ཤན་འགོ་འཛུགས་སྐོར་ད། ངའི་བར་ཐི་ཌེ་ཁོ་རང་རེད་ད་རེད། སང་ཉིན་བར་ཐི་ཌེ་བོའི་ཁོ་རང་རེད། འདི་ཨ་ནི་ཨ་ཏྲ་ལ་མ་ནི་སྙིང་རྗེ་དེ། དང་པོ་སྤུ་རྒྱབ་བསྡད་ཤག And these are, ooh, nice. འདི་གང་རྒྱག་ཡོད་ང་། ཞག་དང་བསྟན་འཇམ་དེ། བུ་ཌི་ཇེ་རེད། ཡ་ཚེ་ལོ་རི་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་ལྷ་མོ་ལགས་མཇལ་སོང་། ཨོ་ཨ་ནི། ཁོ་རང་གི་བུ་མཇལ། ཨ་ནི། ཁོ་གཉིས་ཨ་མ་གཉིས་ཀ་རེད་ཤག་ཁོ་གཟུགས་པོ་རིང་པོ་ལྟ་ན་ཨ་མ་འདྲ་པོ། ཚེ་ལོ་རི་ལགས་དེ་ཀོ་རོ་ན་ཀོ་རོ་ན་ཅིག་གསུངས་ད་ཡ། ད་ཀོ་རོ་ན་དེ་མང་པོ་ལ་ཡ་མ་རེད། ད་སང་ཉིན་ལ་ཡ་མ་ཡ། ཡ་ཡ། ཨ་ཞིག་ག་དེ། ང་བདེ་ལེགས་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མའོ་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 མའོ། ཀོ་རོ་ན་ཀོ་རོ་ན་मैंने तुमको क्या किया फिर भी तुम मेरे पीछे पीछे आता है। करो ना करो ना कुछ कुछ हमको छोड़ो ना दूसरों को भी छोड़ो ना। སང་ཉིན་མཇལ་ཡོང་། ཨོ་ཡ། See you tomorrow. Tomorrow. ཕུན་ཚོགས་བདེ་ཤེས་གླིང་། ཕུན་ཚོགས་བདེ་ཤེས། རྒན་ལགས་བར་ཐི་ཌེ། བར་ཐི་ཌེ། ཨ་མའི་བུ། ཨ་མའི་བུ་ཚེ་རིང་གི་དེ་ཁོ་ཅི་སུ་སྒམ་པོ་འདི་ནི་བུ་རྒྱ་ཚ་སོ། Oh my gosh. ནོར་གི་ལས་ས་ན་ཚ་རེད་ལེ། ད་དེ་སྙིང་རྗེ་དྲགས་ཤག་ས། ཨ་ཏྲེས་ལ་མོ། ཀ་ལེ་ཁ་སོ་ཨ་ཅག་ད་ཀ་ལེ་ཁ་ལེ་འགྲོ་ཕྱི་སོ། ད་ཡག་པོ་ཆགས་སོང་། བར་ཐི་ཌེ་སང་ཉིན་རེད། Tomorrow. ཡག་པོ་ཡོང་བའི་སྨོན་ལམ་ཡོད། Good luck. ཚེ་བརྟན་ལགས། YouTube ལ། Thank you. There we go. Oh my gosh. Wow. Looks so nice. ཨ་སྙིང་རྗེ་མོ་ཅིག་སྟེ། བར་ཐི་ཌེ་ཨ་མ་གི་པར་ཡོད་དེ་ཤི། ད་དེ་ཨ་ཏྲེས་ལ་མོ་ཕ་གི་དོ། ཨ་ནི་ཨ་ཏྲེས་ལ་མོ་གི་བུ་བསྟན་འཇམ་ཡང་སང་ཉིན་ལོ་14་གི་སྐྱེས་སྐར་རེད། ཨ་ནི་དེ་ལ་ད་དེ་ལ་རླུང་རྟ་ལ་ཁོ་རང་སྐྱེས་སྐར་གྱི་ཏིས་ཅིག་རྟེན་འབྲེལ་འདྲ་བོ་བྱས་རེད། དེ་ཚང་མ་ཨ་ཅག་ལ་རོགས་པ་ལེན་ཡིན། བཀྲ་ཤིས་བདེ་ལེགས། ཡག་པོ་ཆགས་སོང་། ད་དགའ་སོང་། Very nice, right? ད་ད་རིང་ད་ད་ག་རེད། ད་ད་འདི་ཉི་མ་གཅིག་སྔོན་ལ་འདི་ཌེ་ཀོ་རེ་ཤན་བཞག་རེད། ད་ ད་སང་མེན་འདི་ཇ་ལག་འདི་ཀི་ལེ་ཨ་ཇ་སང་ཉིན་ཡོད་ད། February 19. 19 is my son birthday. वाह, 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 क्या बात है यार।